ཁྱོད་རང་ཅི་བསམ་དང་འདྲ། ང་རང་ཅི་བསམ་དང་འདྲ། ཅི་བསམ་དང་འདྲ་སྨོན་ལམ་བཟང་པོ་རེད། ད་ཅི་བསམ་དང་འདྲ་ཤོག་ཡ། ཁྱོད་རང་ཅི་བསམ་དང་འདྲ། ང་རང་ཅི་བསམ་དང་འདྲ། ཅི་བསམ་དང་འདྲ་འཛམ་གླིང་ཞི་བདེ་རེད། ད་ཅི་བསམ་དང་འདྲ་ཤོག་ཡ། ཁྱོད་རང་ཅི་བསམ་དང་འདྲ། ང་རང་ཅི་བསམ་དང་འདྲ། ཅི་བསམ་དང་འདྲ་སྨོན་ལམ་བཟང་པོ་རེད། ད་ཅི་བསམ་དང་འདྲ་ཤོག་ཡ། ཁྱོད་རང་ཅི་བསམ་དང་འདྲ། ང་རང་ཅི་བསམ་དང་འདྲ། ཅི་བསམ་དང་འདྲ་འཛམ་གླིང་ཞི་བདེ་རེད། ད་ཅི་བསམ་དང་འདྲ་ཤོག་ཡ། རྒྱ་མཚོ་ལགས། ཨ་ནི་རང་གཞུང་སྐུ་ཚབ་དོན་གཅོད་རྣམ་པ་གསུམ། ཁེ་ན་ཌ། སུད་སི། ཨིང་ལན་རྣམ་པ་གསུམ་ལ་ཨ་ནི་ང་དེ་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་པའི་ངོས་ནས་ཚོགས་གཙོའི་ཚོགས་གཞོན་པ་ལགས་དང་ངེད་གཉིས་ནི་བཅར་ཡ་རག་པ་དེ་ལ་ནི་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཐུན་མོང་ཚང་མའི་ཐོག་ནས་ནི་ཧྥ་རན་སི་བོད་རིགས་ཚོགས་པའི་ཧྥ་རན་སི་ད་བོད་མི་ཚང་མའི་ཚབ་ཞུས་བྱས་རྣམ་པ་ཚོ་ལ་དང་བ་དེ་ལ་ཡང་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་དང་ཕྱོགས་མཚུངས་ནི་ངེད་ཀྱི་ཕྱག་རོགས་ད་ཡུ་རོབ་རྒྱལ་ཁབ་10་ནས་ཕེབས་པའི་ནི་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་རྣམ་པ་དང་དྲུང་ཆེ་རྣམ་པ་ཚང་མ་ལ་དང་པོ་ཐོག་མ་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ལ། ད་དངོས་གནས་ཁ་སང་ཉི་མ་འདུག་སེ་མར་བཀའ་ཕེབས་པའི་སྐབས་ལ་ཡང་དེས་ཏེ། སེམས་ལ་དངངས་སྐྲག་སོང་། དངངས་སྐྲག་ད་གལ་ཆེན་མོ་ཟེར་ནས་ད་ལས་རིམ་མང་པོ་འདུག་སེ་བང་སྒྲིག་པའི་སྐབས་ལ་ཡང་ག་འདྲ་ཞིག་བྱུང་ཡོད་ན་བསམ་སོང་། ཨ་ནི་ཁ་སང་ཁོང་རྣམ་པ་གཉིས་ཀྱིས་ནི་ཁྱེད་རང་འདུག་སེ་གནང་ཐུབ་རེད་ཟེར་ཞུ་བའི་སྐབས་ལ་ཡང་དང་པོ་ད་ངས་ཐག་ཆོད་པ་ད་གས་མ་འགྲིག་ས་ད་གས་མི་འདུག་ཡིན་ནའི་ལམ་སང་ངས་ཡུལ་དུ་ཐག་མ་ཆོད་པ་བྱས་རྒྱུན་ལས་རྣམ་པ་ཚོ་ལ་ཡང་འདུག་སེ་ནི་ཚོགས་གཙོ་ཚོགས་གཞོན་ང་རེད་འདི་ག་ལ་སེམས་སུ་ང་ཚོའི་ཕྱག་རོགས་ནི་རྒྱུན་ལས་རྣམ་པ་དང་བཀའ་འདྲི་ཞུས་བྱས་ནི་ཞུ་བའི་སྐབས་ལ་ཁོ་རང་ཚོ་ཡིན་ད་ཡིན་གསུངས་སོང་། འགྲིག་རེད་གསུངས་དུས་ནི་ང་ཚོ་གི་འདུག་སེ་ཕར་བཞག་ནས་འདུག་སེ་ཕུལ་བ་ཡིན། ནི་འདུག་སེ་ནི་གོ་སྒྲིག་གནང་ཡས་གོ་སྒྲིག་གནང་ཡས་ཀྱི་འདུག་སེ་ནི་གོ་སྐབས་བྱུང་བ་ལ་ང་རང་ཚོ་ཡིན་ནས་བོད་རིགས་ཚོགས་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ནི་དེ་ལ་ཡང་དགའ་སྤོབས་ལྡན་པའི་སྒོ་ནས་ནི་འདུག་སེ་ནི་དངོས་གནས། དཀའ་ངལ་ལ་མ་འཛེམས་པའི་ཐོག་ནས་འདུག་སེ་ནས་བརྗོད་པ་ཅིག་བརྗོད་ཡོད་ལ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། སྐལ་བ་བཟང་པོ་གཅིག་པུ་མིན་པ་འདི་ལ་ཡང་ནི་ང་རང་ངོས་ནས་ད་སྤྱིར་བཏང་ནས་བོད་མི་ཡིན་པའི་ཆ་ནས་ད་སྐྱེ་བ་ཕྱི་མ་ཁས་ལེན་མཁན་ཞིག་ཡིན་པ་སོང་ཙང་ད་འདི་ལ་ཡང་ནི་སོ་སོ་གི་བསོད་ནམས་དང་སོ་སོ་གི་ནི་བག་ཆགས་བཞག་བསམ་ནས་དེ་ཡང་ནས་རྣམ་པ་ཚོ་ལ་འདུག་སེ་ནས་ནི་གོ་སྒྲིག་ཞུས་བྱས་ཨ་ཟེར་འདུག་སེ་རྣམ་པ་ཚོ་འདུག་སེ་ཞིབ་གནང་ཐུབ་པ་དེ་ལ་ཡང་ང་རང་ངོས་ནས་ནི་ཚེ་སྐྱེ་བའི་སྔོན་མའི་གི་ནི་བག་ཆགས་རབ་ཞིག་བསམ་གྱི་འདུག་སེ་འདི་འདྲའི་ངོས་ནས་བྱེད་མཁན་ཅིག་འདི་འདྲའི་རྣམ་པ་ཚོ་འདུག་སེ་ཞབས་ཕྱི་ཞུ་ཡ་རག་པ་འདི་དགའ་པོ་ཞིག་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་རེད་ད་ང་ཚོ་ད་རེད་འདི་ད་ང་ཚོ་ད་འདི་གྲོས་གཞི་རེ་བཞག་ད་སྔར་ཟིན་པོ་རེད་སོ་སོ་བཀའ་སློབ་བྱུང་བ་རེད། འདི་གཞི་བཟུང་ཡོད་ང་ཚོ་ད་གཞན་པ་གཉིས་རིང་ལ་ནི་གྲོས་གླེང་ལྷུག་པོ་གནང་བྱས་ནི་དངོས་གནས་ཚེ་ང་ཚོ་གི་ཚོགས་འདུ་འདི་ཚད་ལྡན་པ་ཞིག་དང་ཞེ་དྲག་ཡག་པོ་ཆགས་ཟེར་ང་རང་གི་འདུག་སོང་ནས་སེམས་ནང་འདི་འདྲའི་ཚོར་བ་འདི་བྱུང་སོང་། ནི་འདི་འདྲའི་འདི་བྱུང་བ་རེད། ནི་སྐལ་བཟང་ཚོགས་གཞོན་རང་ཡིན་རེ་བ་རེད། ནི་གོ་སྐབས་ཤེས་པའི་སྐབས་དེ་ཡང་ནི་ད་ཐེངས་ཚོགས་འདུ་ཡག་པོ་བྱུང་ཡག་པོ་བྱུང་ཡོད། ང་རང་གི་སེམས་པ་དུ་ཚོར་སྐྱེས་སོང་། དེ་གཙོ་བོ་ཡང་ད་དེ་ད་ཐེངས་ཚང་མ་གི་ནས་མཉམ་ཞུགས་གནང་རེད། དེ་རང་བཞིན་ང་རང་ཚོ་ཡང་ད་ག་རེ་བྱེད་ཐུབ་པ་དང་ག་རེ་བྱེད་འོས་པ་དེ་ང་ཚོ་བྱས་ཡིན། དེ་ནས་ང་ཚོ་ཡང་ནི་ད་བསྐྱར་ནས་ད་ལོ་ཞུས་ཚེ་ཁྱད་མི་འདུག་དེ་ག་ཟེར་ཁ་སང་འདིའི་བདུན་ཕྲག་སྔོན་ལ་ད་ང་ཚོ་ནས་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོ་ཆེན་པོ་ཞིག་ཚུགས། དེ་འདིའི་བདུན་ཕྲག་དེ་བྱེ་མ་ཤིའི་རིང་ལ་ད་ཚོགས་པ་ད་ཚོགས་མང་ལ་ཚོགས་ད་རིག་པ་ཆོས་ཚོགས་ཀྱི་ནང་ལ་ཕི་ལིབ་ཁོ་རང་ནས་ཕེབས་གནང་རེད། ཁོ་རང་ལ་ད་ཚོགས་སྐྱེལ་བ་གནང་བྱས་ཚོགས་ཁང་འདིའི་ཐོག་ས་ཁུ་སིམ་རྒྱལ་བ་རེད། དེ་རང་བཞིན་གྱི་ད་ང་ཚོ་མགྲོན་ཁང་ཡོང་བ་དེ་གོ་སྒྲིག་ཞུས་གནང་མཁན་ཚང་མ་ད་དངོས་གནས་དེ་དཀའ་ངལ་དང་མ་འཛེམས་པའི་ཐོག་ནས་ད་གོ་སྒྲིག་ཞུ་ཐུབ་བྱུང་བ་རེད། དེ་ལ་ཡང་དངོས་གནས་དེ་རིང་ཞུ་བ་ནང་བཞིན་ང་ཚོ་ཕེབས་པ་དང་ག་རེ་དུས་དངོས་གནས་དགའ་པོ་བྱུང་། ང་རང་ཚོ་དམིགས་ཡུལ་དེ་གཅིག་རེད། ག་དུས་ཡིན་པ་ནས་ང་ཚོ་ད་འཐབ་རྩོད་ཀྱི་མི་རིགས་ཅིག་ལ་སོང་ཙང་ང་རང་གི་སེམས་ནང་ལ་ག་དུས་ཡིན་ནའི་ད་གཙོ་བོ་སྤྱི་པ་དེ་བསམ་བློ་བཏང་བྱས་ཡིན་དུས་ག་དུས་ལས་ཀ་འདི་ལས་ཀ་བྱེད་ཀྱི་རེད་རོ་ཞིག་ཅིག་དུས་ལས་ཀ་ག་དུས་ལས་ཀ་འདི་བྱེད་ཀྱི་ཡོད། ག་དུས་ནས་སོ་སོ་གི་སྒེར་ལ་ད་གཟུགས་པོའི་དཀའ་ངལ་དང་སེམས་ཀྱི་དཀའ་ངལ་ག་ཚོད་ཡོད་པ་ནས་འདི་ལ་མ་འཛེམས་པ་བྱས་དངོས་གནས་བསམ་བློ་ཞིག་བཏང་བ་ན་ད་སོ་སོ་གི་བོད་རིགས་ཚོགས་པའི་ད་ཧྥ་རན་སི་བོད་རིགས་ཚོགས་པ་རེད་ད། ཆེན་པོ་ཆགས་ཡོད་རེད། མི་མང་མང་པོ་ཡོད་རེད། ལས་འགུལ་ཞིག་སྤེལ་བ་ལ་ཏོག་ཙམ་དཀའ་ངལ་འདུག་གཏོང་ཞིག་འོང་བ། གཟུགས་པོ་ལ་དཀའ་ངལ་འདུག་སེམས་ལ་དཀའ་ངལ་ད་འདི་འདྲ་རེད། ད་གཟུགས་པོ་ལ་དཀའ་ངལ་ཡིན་ནའང་འདི་ལ་མ་འཛེམས་པའི་ཐོག་ནས་དངོས་གནས་སོ་སོ་ལས་ཀ་འདྲ་བོ་ཞིག་དང་འཐུས་ཤོར་འགྲོ་གི་འདུག་འཐུས་ཤོར་ད་འཐུས་ཤོར་འགྲོ་གི་ན་ད་འདི་སྟབས་ཡག་བྱས་ད་འཐུས་ཤོར་འགྲོ་བ་དེ་ལ་མ་འཛེམས་པ་བྱས་ལས་ཀ་བྱེད་ཀྱི་སོ་སོ་ལས་ཀ་ཞིག་ད་མ་བྱེད་པ་ཡིན་ན་ཡང་མ་འགྲིག་པ་མ་འགྲིག་མི་འདུག་བ། དེ་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་དུ་ད་སྤྱི་པའི་ལས་ཀ་བྱེད་དགོས་དུས་འདི་གའི་ཚང་མ་ལ་ད་ཅིག་ལྟ་དགོས་དུས་ཚང་མ་དཀའ་ངལ་ཡོང་གི་འདུག་ ཡིན་ནའི་དཀའ་ངལ་ཡོད་པ་དེ་ལ་ཡང་སོ་སོ་གིས་ད་གདོང་ལེན་བྱས་བྱས་དེ་ག་ནང་བཞིན་དངོས་གནས་ང་རང་ད་རིང་ང་ཚོ་སྐབས་འདི་གི་ད་རྒྱུན་ལས་སྐབས་11་མི་11་ཡོད་རེད། དངོས་གནས་ཧང་སང་ཡག་གི་གཅིག་ཕན་གཅིག་གྲོགས་དང་ཕར་ཚུར་དངོས་གནས་བསམ་ཤེས་ཡག་པོ་གནང་བྱས་དཔེ་མི་སྲིད་ཀྱི་ད་ག་རེ་བ་ད་ང་ཚོ་དང་པོའི་མཐུན་པོ་དང་དངོས་གནས་ལས་ཀ་ག་རེ་བྱས་པ་ཡིན་ན་དངོས་གནས་ག་ཚོད་དཀའ་ལས་བྱུང་བ་ན་མི་དཀའ་ལས་བཤད་ཐུབ་ཀྱི་མི་འདུག་དྲང་པོ་བཤད་པ་ང་ཚོ་རྒྱུན་ལས་ཚང་མ་ནང་ཁུལ་ལ་ཧང་སང་འཆམ་པོ་དང་མཐུན་པོ་བྱས་དེ་ནང་བཞིན་གྱི་ལས་ཀ་ག་རེ་བྱུང་བ་ན་འདི་ག་ཚང་མ་ལ་ཚང་མ་གིས་མཉམ་ཞུགས་བྱེད་དགོས་ན་ཧང་སང་ཡག་པོ་གནང་གི་ཡོད། དེ་ནས་འདི་ལྟར་ང་ཚོགས་གཙོ་ཡིན་པ་ཞིག་ངོས་ནས་ནི་འདི་སྐབས་འདིའི་གོ་སྐབས་ལེན་བྱས་ང་ཡི་རྒྱུན་ལས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད། དངོས་གནས་ཧང་སང་ད་ལན་འདི་འདྲ་བོ་ཞིག་ལ་དངོས་གནས་དཔེ་མི་སྲིད་ཀྱི་ད་ཡག་པོ་གནང་རྣམ་པ་ཚོ་གཟིགས་སོང་བ་རེད། ཞལ་ལག་བཟོ་མཁན་ཚང་མ་ང་ཚོ་རྒྱུན་ལས་རང་གིས་ཐུགས་གསོ་གནང་གི་ཡོད་རེད། རྒྱུན་ལས་རྣམས་ཁོ་རང་ཚོ་གིས་ད་ངོ་ཤེས་པ་བརྒྱུད་ནས་རོགས་པ་ཁག་ཏུ་སེམས་དཔེ་གནང་ཡོད། འདི་ག་ཚང་མ་ལ་དངོས་གནས་བཀའ་དྲིན་ཆེ་ཞུ་ཡིན། འདི་ག་ནང་བཞིན་དེ་ང་རང་ཚོ་པར་པ། དྲ་རྒྱ་བཏང་མཁན་ང་རང་ཚོ་རྒྱུན་ལས་རང་རེད་འདུག་རྒྱུན་ལས་ཤིག་ད་ཁོ་རང་རེད། ཁོ་རང་གི་རོགས་པ་དེ། ལོ་སི་ཀེ་ལ་ཁོ་རང་ཁ་ནམ་ཞག་རྒྱུན་དུ་དེ་གཅིག་པོ་མ་རེད། ང་ཚོ་མཛད་སྒོ་ག་འདྲ་ཞིག་ཚུགས་པ་ཡིན་ན་ད་འཕྲེད་དར་བཟོ་ཡས་འདྲ་བོ་དང་ད་དེ་འདྲའི་ང་ཚོ་འཇིང་པ་བཏང་ཡས་དེ་འདྲ་བཟོ་ཡས་དང་ད་ག་རེ་ཡིན་པ་ན་ཚང་མ་དངོས་གནས་ད་ལོ་དང་ལོ་དུས་སུ་མུ་མཐུད་ནས་དངོས་གནས་ཐུགས་ཁུར་གནང་གི་ཡོད་རེད། དེ་ནས་ད་ད་རིང་འདི་གོ་སྐབས་འདི་བཟུང་ནས་ནམ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད་རེད་པ་གཅིག་བྱས་པ། མཐའ་མ་དེ་ལ་ད་ང་རང་ཚོ་ག་རེ་ཟེར་འདི་ང་ཚོའི་གི་བདེན་པའི་འཐབ་རྩོད་འདི་དངོས་གནས་མགྱོགས་ནས་མྱུར་དུ་སེལ་བ་དང་ཨ་ནི་གཙོ་བོ་ད་ལྟ་འདི་བཞིན་གྱི་སྐྱབས་གནས་༸གོང་ས་༸སྐྱབས་མགོན་བླ་མ་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ང་རང་ཚོ་བོད་ཀྱི་བདེན་མཐའ་དེ་མྱུར་དུ་སེལ་བ་ཨ་ནི་ང་རང་ཚོ་ག་དུས་ཡིན་ནའི་སེམས་པ་སྐྱིད་པོ་ཞིག་བསྡད་དེ་ང་རང་ཚོ་དངོས་གནས་ཚང་མ་གིས་ད་འདུག་སེ་བསྡད་རོགས་གནང་ཞུ་གི་ཡོད་པ། ཨ་ནི་གཞན་ཕན་བསམ་བློ་དེ་མང་བཏང་རོགས་གནང་། ལྷག་བསམ་དེ་ལ་ང་རང་ཚོ་ད་གལ་ཡོད་པ་རེད་པ། དེ་ནས་དེ་ང་རང་ཚོ་གིས་ད་འགོ་ནས་ཁྲིད་མཁན་ཞིག་ལ་སོང་ཙང་ག་དུས་ན་ང་བསམ་བློ་ག་རེ་བཏང་དགོས་ཟེར་བ་ན་ང་རང་ཚོ་མཉམ་དུ་ཚོགས་འདུ་ག་འདྲ་བྱེད་དགོས་ཡོད་མེད་འདི་ང་གལ་ཆེ་ཤོས་བརྩི་གི་ཡོད། ག་དུས་ན་གལ་ཆེན་པོ་བརྩི་གི་ཡོད། དེ་ནས་དེ་ཡང་ག་འདྲ་བྱེད་པ་ན་མཉམ་རུབ་ག་འདྲ་བྱེད་དགོས་ཡོད་མེད་འདི་ང་རང་ཚོ་འགོ་ཁྲིད་མཁན་མི་ཞིག་ལ་སོང་ནས་ག་དུས་ན་འདི་ལ་ཡང་ནི་ཐུགས་ཅག་གནང་རོགས་གནང་ཞུ་གི་ཡོད། ནི་རྣམ་པ་ཚོ་ད་ཕྱོགས་མཐའ་ག་ས་ག་ཕེབས་དགོས་པ་རེད། ཕེབས་པའི་སྐབས་ལ་ཡང་ནི་སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། ཨ་ནི་མགྱོགས་ནས་མྱུར་དུ་མཇལ་སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ། སྡོམ་དང་གྲོས་ཆོད་གཏན་འབེབས་གནང་རྗེས་ཨ་ནི་དགེ་རྒན་རང་འཇུག་གི་ཡོད་རེད། དེ་ལ་དགའ་ཚོར་ཆེན་པོའི་ངང་ནས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་གཙོ་བོ་དེ་ད་ལྟ་ཁ་སང་ངས་བཀའ་མོལ་ཞུ་ཡས་འགོ་ཚུགས་པའི་སྐབས་དང་རང་རེད། གཙོ་བོ་ད་ང་ཚོ་སོ་སོའི་རྒྱལ་ཁབ་བྲལ། རང་དབང་མེད། རང་བཙན་མེད། དེ་འདྲའི་གནས་སྟངས་གཅིག་ལ་ཨ་ནི་དུས་རབས་ཐབས་སྐྱོ་བོ་ཅིག་སྐབས་དེ་ཨ་ནི་ང་ཚོ་ད་ལྟེ་བ་མཉམ་འབྲེལ་གྱི་ལས་ཟེར་ན་ང་ཚོ་གང་ག་མཉམ་དུ་འཐབ་རྩོད་པ་གཅིག་པ་རེད། དེ་ཡིན་ཙང་ནས་འཐབ་རྩོད་ཀྱི་ལས་རིམ་ཐོག་ལ་ཨ་ནི་ང་ཚོ་ལ་ཕྱོགས་གཅིག་ནས་སྐལ་བ་བཟང་པོ་གཅིག་ལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཅིག་དེ་འདྲའི་སྲ་བརྟན་བྱུང་བ་འདི་གིས་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་རྒྱུན་འཁྱོངས་ཡོང་ཡག་གི་འབྲས་བུ་གཙོ་བོ་འདི་རེད་ཞེས་ཞུས་པ་ཡིན། གཉིས་པ་འདི་ད་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་བཀའ་དང་སྲིད་བྱུས་ལ་བོད་མི་ཚོས་ཀྱི་ཨ་ནི་ཐད་ཀར་ཨ་ནི་བསྐྱོད་པའི་གི་འབྲས་བུ་ལ་ཨ་ནི་ང་ཚོ་ཡི་གི་ནི་ད་ལྟ་ཨ་ནི་ཅིག་ས་ཆ་ག་བ་ཡོད་པའི་ནས་ཨ་ནི་ཅིག་ཕྱིའི་མི་ལས་ལྷག་པའི་དཔུང་པ་ཐོབ་ཡོང་ངང་ནས་འགྲོ་ཡ་འདི་ང་ཚོའི་གི་བོད་མི་ཚོའི་གི་རྒྱལ་སྤྱིའི་ནང་ལ་ཨ་ནི་སོ་སོའི་གི་རྣམ་པ་འདི་ཡ་རབས་པོ་དང་བཟང་པོ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་མིའི་གི་སྤྱོད་ཚུལ་འདི་ཁྱད་དུ་འཕགས་པ་ཅིག་བྱུང་ཙང་མི་ཚོ་གི་དགའ་མོས་བྱེད་ཡས་དང་མི་ཚོ་གི་རྒྱབ་སྐྱོར་བྱེད་ཡས་ཀྱི་གནས་ཚུལ་ཆགས་པ་འདི་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་བཀའ་གནང་དུས་ཙམ་ནས། ཅིག་ད་ཕྱི་རྒྱལ་མི་བྱས་ནས་བོད་པ་ཚོ་དཔེ་ཡག་པོ་འདུག་བ། ཁོང་ཚོ་དངོས་གནས་དཔེ་ཡ་རབས་པོ་འདུག་བ་ཟེར་གསུང་གི་འདུག་དེ་འདྲ་ཡིན་ཙང་དཔེ་དགའ་པོ་བྱུང་གསུང་ཡས་དེ། ང་ཚོའི་འཐབ་རྩོད་ཀྱི་ཨ་ནི་ལ་དཔུང་སྡེ་གཙོ་བོ་དེ་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཡ་རབས་བཟང་སྤྱོད་འདི་གི་ཨ་ནི་གཞན་དང་མ་འདྲ་བའི་བག་ཆགས་བཞག་གི་ཡོད་པ་འདི་ང་ཚོའི་གཅེས་ནོར་རེད་བསམ་གྱི་འདུག་དེ་ཙང་འདི་རྩ་བའི་ཡང་ཅིག་རེད་ཟེར། ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཕེབས་དུས་ཙམ་ནས་གསང་བ་བྱེད་དགོས་རེད། ཁ་རི་ཁ་ཐུག་བྱེད་དགོས་རེད་ཟེར་ཡ་འདི་ནུབ་ཕྱོགས་ཀྱི་འགྲོ་སྟངས་ཅིག་རེད་དེ། ཡང་རྒྱུན་དུ་ཅིག་ང་ཚོ་ཟུར་དུ་ཐོན་རྗེས་བོད་པ་དེ་དཔེ་མི་སྲིད་ཡག་པོ་འདུག་ཟེར་འདི་ཡང་ཡོན་ཏན་ཅིག་ཡོད་པ་འདི་ང་ཚོ་སྲུང་སྐྱོབ་བྱེད་ཡ་གལ་ཆེན་པོ་འདུག་ད་ག་ནང་བཞིན་ད་ང་ཚོ་བོད་རིགས་ཚོགས་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཨ་ནི་སྒྲིག་འཛུགས་ཡོད་དོ་ཅོག་ནས་ཨ་ནི་མཉམ་མཐུན་ཐོག་ནས་ད་ལྟ་བོད་ཀྱི་འཐབ་རྩོད་ལ་འབད་བརྩོན་བྱེད་ཡས་འདི་ང་ཚོས་སོ་སོའི་སྐབས་བབ་ཀྱི་ལས་ཀ་བྱེད་ཡས་འདི་རེད་ལ། ད་ག་ནང་བཞིན་གྱི་ཅིག་མ་འོངས་པ་ཡིན་ན་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡོད་མེད་ན་འདི་གནད་དོན་འདི་ཨ་ནི་ཅིག་རྒྱུན་སྐྱོང་ཡོང་ཡོང་བ་ལ་མི་རིགས་མི་རབས་རྗེས་མ་ལ་ང་ཚོའི་གི་ཨ་ནི་ཅིག་རྩིས་སྤྲོད་འདི་གཟེངས་སུ་ཐོན་པ་ཅིག་ཡོང་མཁན་འདི་ང་ཚོས་དགོངས་པ་བཞེས་དགོས་ཀྱི་རེད་ལ། ད་ག་ནས་ཚང་མས་ཧུར་ཐག་གནང་གི་ཡོད་རེད། ཨ་ནི་ས་ཐག་རིང་པོ་འདུག་སེ་ཕེབས་མི་གནང་ཟེར་ནས་རྒྱུན་དུ་ནས་བསྔགས་བརྗོད་ཡོད། ཨ་ནི་བྱ་བ་ལམ་ལ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ད་ལོ་གི་ད་ལྟ་ང་ཚོ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་ཐེངས་གཉིས་པ་མཇུག་བསྡོམས་ཀྱི་མཛད་སྒོའི་སྐབས་སུ་ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་བྱས། ངེད་གཉིས་ཀ་བདམས་ཐོན་བྱུང་རྗེས་ད་ཟླ་བ་ཁ་ཤས་ཕྱིན་པ་རེད་དེ། ད་ལྟ་བར་དུ་ལས་འགུལ་འདི་ཕྱོགས་གཅིག་ན་ཚ་རེད། ཕྱོགས་གཉིས་ནས་ད་ལས་སྟངས་གཞན་པ་མང་ནས་ང་ཚོ་དེ་ཙམ་ནར་འགྱངས་འགྲོ་བ་དེ་དུས་སུ་ཆགས་པ་རེད། བདམས་ཐོན་བྱུང་རྗེས་ང་ཚོ་ཡུ་རོབ་ཀྱི་ད་ལྟ་སྤྱི་འཐུས་ད་ཟུར་པ་སྐུ་ངོ་བྱམས་པ་རང་ཉིད་ཕར་ཚུར་འབྲེལ་བ་བྱས་བྱས་ད་ལྟ་གི་ཚོགས་འདུ་གི་བརྒྱུད་རིམ་དང་གྲོས་ཆོད་རེད། ལས་འགུལ་ག་རེ་ག་རེ་ལྷག་ཡོད་པ་དེ་ངོ་སང་ཅིག་ཁོ་རང་བཀའ་འདྲི་ཞུས་པ་ཡིན། བྱམས་པ་ལགས་ང་དཔེ་མི་སྲིད་འགྲེལ་བཤད་ཡག་པོ་སྐྱོན་གནང་སོང་། སུད་སི་དང་ཁམས་ཀྱི་ངོས་ནས་གོ་སྒྲིག་གནང་གི་ཡོད་པ་དང་། སྦར་སེལ་ལོ་ན་ག་འདྲ་ག་འདྲ་ཚོགས་པ་དང་གྲོས་ཆོད་གང་ག་བཞག་པ་རོབ་ཙམ་གསལ་བཤད་གནང་སོང་། དེ་ནས་ཇི་ནི་ཝ་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཀྱི་ཚོགས་ཆེན་ལ་ང་རང་བཅར་བྱས་པ་གི་གཟིགས་མང་ཚོགས་མཉམ་དུ་བཅར་དུས་སྐུ་ངོ་ཁྱེད་ཀྱིས་ལ་ཡང་མཇལ་བྱས། སྐུ་ངོ་ངོས་ནས་གནས་ཚུལ་དེ་ཚོ་ཞིབ་ཚགས་པོ་ཐེངས་མ་ཁ་ཤས་ངེད་གཉིས་ཀ་འདུག་སེ་གསུངས་སོང་། དེ་ནས་སྐུ་ཞབས་ལ་ངེད་གཉིས་ད་ལྟ་ཡང་སེ་ཡང་སེ་དེ་སྐོར་གླེང་དང་གླེང་བཞིན་པ་རེད། ད་འདུག་སེ་དང་པོ་བསམ་བློ་འཁོར་སྟངས་བྱས་པ་ཡིན་ན། དང་པོ་ཝ་ཊི་སེབ་གུ་རུབ་ཅིག་ཡོད་པ་དེ་ནང་ལོགས་ནས་དྲ་ལམ་ནང་ལ་དང་པོ་ཨ་ནི་ཚོགས་འདུ་འདི་སྐོར་ཅིག་བགྲོ་གླེང་ཞིག་གནང་ན་བསམ་སོང་། ཡིན་ན་ལ་དེ་མི་མང་པོ་ཡིན་དུས་ཙམ་པ་དགོང་ཚོགས་སོང་ཡ་རེད། དྲ་ལམ་འགྲོ་མ་འགྲོ་གསུང་གི་གོ་མ་གོ་དེ་འདྲ་མང་པོ་ཅིག་དཀའ་ངལ་ཡོད་ཙང་། དེ་སྐབས་དུ་ཕལ་ཆེར་སྦེལ་ཇམ་ཚོགས་གཙོ་དཔལ་ལྡན་ལགས་ཀྱིས་ད་ངོ་སོ་རང་ཅིག་འཛོམས་ཀྱི་ཚོགས་འདུ་རང་ཡག་གི་རེད། དེ་མི་མང་པོ་ཅིག་དེ་དགོང་ཚོགས་ད་ག་རང་ཡོད་ཙང་། ཨ་ནི་དེ་ཉི་མ་གཉིས་ཚོགས་འདུ་ཚོགས་པ་དང་དྲ་ལམ་ནང་ནས་སྐར་མ་ཁ་ཤས་ཚོགས་འདུ་ཚོགས་ཁྱད་པར་ཆེན་པོ་ཡོད་དུས་ཙམ་པ་ལ། ཨ་ནི་ཚོགས་འདུ་སྐོང་དགོས་དུས་གལ་ཆེན་པོ་མཐོང་བྱས་ཨ་ནི། སྐུ་ཚབ་དོན་གཅོད་རྣམ་པ་ཚོ་ང་ཚོ་གོ་བསྡུར་གནང་བྱས་ནས། ང་ཚོ་ད་ལྟ་ཚོགས་འདུ་དེ་རུ་ཁྲ་ཆེན་པོ་ཚོགས་འདུ་གོ་སྒྲིག་བྱེད་མཁན་གྱི་དེ་ད་ལྟའི་ཆ་ལ་ཕ་རན་སི་ཁེལ་བ་ཡིན་ཙང་ཨ་ནི་ཚོགས་གཙོ་ལ་འདི་འདུག་སེ་བཤད་བྱས་ནས་དེ་འདྲ་རེད་ཤག་གོ་སྒྲིག་གནང་ཐུབ་པ་ར་ཚོགས་གཙོ་ཡིན་ད་ཡིན་རྒྱུན་ལས་མཉམ་དུ་གོ་བསྡུར་གནང་ཞུ་དགོས་རེད། གང་ཡོང་བྱེད་མཁན་གང་མང་ཚོགས་གཙོ་དོན་གཅོད་ལྟ་བུ་ངོས་ད་ལྟ་གསུངས་པ་ནང་བཞིན་རེད། ཨ་ནི་རྒྱུན་ལས་ཀྱི་རྒྱབ་གཉེར་བྱས། དེ་རིག་པ་ཆོས་ཚོགས་ཀྱི་འདི་ང་རང་ཚོ་མཐུན་རྐྱེན་དེ་སྦྱར། ད་རིག་པ་ཆོས་ཚོགས་ལ་མི་མང་ལ་ཧྥི་ལིབ་དང་ཁོང་ཚོ་རེད། ཧྥི་ལིབ་ཁོང་ཚོ་ང་ཚོ་མཐུན་རྐྱེན་སྦྱར་བྱས། རིག་པ་ཆོས་ཚོགས་ཡག་བྱས་ད་ཨ་ནི་མཐུན་རྐྱེན་ཚང་བའི་ཐོག་ནས་ང་ཚོ་ད་ལྟ་གི་འདི་དགོས་འདུག་ཚོགས་ཡག་རག་ཨ་ནི་སོང་ཙང་སོང་ཙང་ད་བོད་རིགས་ཚོགས་པ་མང་པོ་ཞིག་ཕེབས་ཐུབ་ཤག་ད་ཡུ་རོབ་བྱང་མ་གི་བོད་རིགས་ཚོགས་པ་དེ་ག་དེ་ད་ལྟ་དྲ་ལམ་འདི་ན་གཟིགས་མཁན་མང་པོ་ཞིག་ཡོད་དུས་ཙམ་པ་ལ། ང་ཚོ་ད་ལྟ་དེ་གི་གྲོས་ཆོད་ནང་བཞག་ཡོད་རེད། ཡིན་གཅིག་མིན་གཅིག་རབ་བྱུང་ན་ཚོགས་གཙོ་གཞོན་ཞིག་མ་བྱུང་ན་ཚོགས་གཙོ་ཚོགས་གཞོན་རྩ་བ་ནས་གནས་སྟངས་ཀྱི་ཆ་ནས་མ་ཁོམ་པ་དང་ཚོགས་འདུ་བཅར་མ་ཐུབ་ཡིན་ན་ཚོགས་པ་གི་རྒྱུན་ལས་ཀྱིས་ཚོགས་པའི་ཚབ་གནང་ཐུབ་མཁན་ཞིག་ང་རང་ཚོ་མ་འོངས་པ་ལོ་རྗེས་མ་གི་ཚོགས་འདུ་དེ་མ་ཚོགས་སྔོན་ཟླ་བ་གཅིག་ཙམ་སྔོན་ནས་མཛད་རིམ་དང་གྲོས་གཞི་དེ་ག་དེ་བཀྲམ་ཡོང་གི་རེད། དེ་འདྲ་སོང་ཙང་ཚོགས་འདུ་མ་ཚོགས་ཀྱི་སྔོན་ནས་ས་གནས་སོ་སོའི་འབྲེལ་ཡོད་ཀྱི་རྒྱུན་ལས་ཚོས་ཚོགས་འདུ་ཚོགས་བྱས། ཨ་ནི་བརྗོད་བྱ་དང་གྲོས་གཞི་རེ་རེའི་སྒང་ལ་ཚོགས་པ་ངོས་ནས་ལངས་ཕྱོགས་རྒྱབ་སྐྱོར་གནང་ཐུབ་ཀྱི་ཡོད་དམ་མེད། གལ་སྲིད་ཚོགས་གཙོ་གཞོན་ཕམ་མ་ཐུབ་ཡིན་ན་དེ་འདྲའི་ཨ་ནི་འཐུས་མི་ཚད་ལྡན་བཏང་ཡ་དེ་འབད་བརྩོན་གནང་རོགས་གྱིས། ང་ད་ཐེངས་དེ་ཁག་དཀྲི་ས་རབ་ཞིག་ཡོད་རེད། ཡུ་རོབ་ནང་ཨོ་མི་ཁོ་རོན་གྱི་ནད་འབུ་དེ་ཤུགས་ཆེན་པོ་ཁྱབ་གདལ་འགྲོ་གི་ཡོད་པ་སོང་ཙང་བརྒྱུད་ལམ་ཁག་ལ་ཉན་བསྡད་པ་ཡིན་ན་མགོ་གི་ཕྱི་ལོགས་ཐོན་ཡ་ལ་དངངས་སྐྲག་བྱེད་ཡ་གི་དུས་ཚོད་ཅིག་རེད། དེ་འདྲ་སོང་ཙང་ད་ལྟ་རྣམ་པ་ཚོ་ངོས་ནས་འགྲོ་སོང་དང་གནམ་གཤིས་དང་ན་ཚ་དེ་ལ་འཛེམ་ཟོན་མེད་པར་རྒྱང་རིང་པོ་ནས་སྡེ་དགེ་10་གི་ཚོགས་གཙོ་ཚོགས་གཞོན་རེད། སྐུ་ཚབ་ཚོ་དུས་སུ་ཕེབས་པ་དེ་ལ་སྐུ་ཚབ་དོན་གཅོད་ཚོ་རེད། ཨ་ནི་སྐུ་ཕྱག་སྦྲེལ་བྱེད་དུས་ས་སི་པེན་ནས་དུས་སུ་ཕེབས་པ་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ངེད་གཉིས་ཀ་ད་ཚབ་བྱས་ནས་ཚང་མ་ལ་ འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་ཡག་པོ་གནང་རོགས་གྱིས། ཨ་ནི་ང་ཚོ་སྤྱི་བའི་ལས་དོན་བྱེད་དུས་ཙམ་པ་ལ་བླ་ན་མེད་པའི་དབུ་ཁྲིད་ཀྱི་ལམ་སྟོན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་དབུ་བ་དཔུང་འདེགས་བྱས། མི་མང་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་ཀྱི་རྩ་དོན་ཐོག་ལ་ཆོས་སྲིད་གཉིས་ཀྱི་བྱ་གཞག་ལ་ང་ཚོ་ཚང་མ་ལ་ད་ཕྱར་བ་གྲུ་འདེགས་ཀྱི་ནུས་པ་མཉམ་སྤུངས་ཀྱི་ལས་ཀ་བྱ་བ་ལམ་ལྷོང་ཡག་པོ་ཡོང་ས་བསམ་ཡ། དེ་རིང་གི་ཕྱག་ལས་གནང་སྟངས་མི་མང་གཉིས་ཀྱི་བགྲོ་གླེང་ནང་མཉམ་ཞུགས་གནང་སྟངས་བཀའ་མོལ་གསུང་སྟངས་གྲོས་ཆོད་གཏན་འབེབས་གནང་སྟངས་ཐོག་ནས་ང་ཚོ་རྣམ་འགྱུར་ཅིག་ཐོན་སོང་བསམ་གྱི་འདུག་དེ་འདྲ་སོང་ཙང་ཚང་མ་ལ་དགའ་དགའ་སྤྲོ་སྤྲོ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐོག་མ་དེ་ཡང་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དྲིན་བླ་ན་མེད་པའི་འོག་ནས་དེ་རིང་ང་ཚོ་དེ་ཡང་འདི་ཡུ་རོབ་ཀྱི་ཨ་ནི་བོད་རིགས་ཚོགས་པ་ཞེས་པའི་ཨ་ནི་ཚོགས་པ་ཚང་མའི་གི་འགན་འཁྱེར་ཡ་དེ་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཕལ་ཆེར་ཁྲི་གཉིས་གསུམ་ཅིག་གི་ཨ་ནི་ང་ཚོ་དབུ་ཁྲིད་མཁན་གྱི་ལམ་སྟོན་བྱེད་མཁན་གྱི་འགོ་ཁྲིད་མཁན་དེ་རིགས་ཀྱི་བརྒྱ་ཕྲག་གཅིག་འདུ་འཛོམས་གནང་ཡོད་རེད། དེ་ནང་ནས་བྱེ་བྲག་ཏུ་ཨ་འདི་ཡ་ཁོང་སྤྱི་འཐུས་རྣམ་པ་གཉིས་བྱས། ཕྱག་གྲོགས་ད་ལྟ་དེ་ཡ་ཁོང་དོན་གཅོད་རྣམ་པ་གཉིས་བྱས། ལྷག་པར་དུ་དེ་རིང་དེ་ཡ་ཚོགས་འདུ་འདི་འདྲ་བོ་ཅིག་གོ་སྒྲིག་བྱས་པ་ལ་ད་ག་ཞིག་གི་ང་ཚོ་གནས་སྟངས་ཤིག་གི་འགྲོ་ཐུབ་ཡོད་མ་རེད། པ་ཡིན་དུས་ང་རང་ཚོ་རྒྱ་གར་དང་ལུང་པ་གཞན་པ་ནང་བཞིན་གྱི་ཚོང་དབང་ཡོད་པ་དང་ཨ་ནི་ཤུགས་གཅིག་བརྒྱབ་ནས་དབང་འགྲོ་ཡ་དང་འདི་འདྲ་ཡོད་མ་རེད། དེ་པ་ཡིན་པ་ཡིན་དུས་ལས་འགན་སུ་ལ་ཕོག་པ་ཡིན་ནའི་དེ་གི་དཀའ་ལས་ཅིག་བརྒྱབ་ནས་དེ་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་པ་ཡིན་དུས། ལྷག་པར་དུ་ད་རིང་དེ་ཡ་དུས་ཚོད་ཐུང་ཐུང་དེ་འདྲ་ཅིག་དང་གནས་ཚུལ་ག་ལ་གང་འཚམ་ཅིག་གི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཡོད་བཞིན་པའི་གི་ཐོག་ལ་ད་ལྟ་ཧྥ་རན་སི་གི་ཚོགས་གཙོ་ནས་རྒྱུན་ལས་རྣམ་པ་གིས་ད་ལྟ་གོང་དུ་ཚོགས་གཙོ་རང་གིས་འགྲེལ་བཤད་ཞུས་པ་ནང་བཞིན་གྱི་བྱས་བྱས་ནས་ཧ་ལས་པའི་ཡག་པོ་བྱུང་སོང་། ང་ཡང་འདྲ་བོ་ཅིག་ཡིན་པ་ཡིན་ནའི་གི་ད་འབྲེལ་བ་ཞུས་པའི་སྐབས་ལ་ག་རེ་ཅིག་གི་ཡ་ཞུས་པ་ཡིན་ནའི་གི་མ་མི་མི་ངན་གྱི་དགག་སྒྲ་བསྐྱོན་མི་འདུག་ད་གང་ལྟར་ཡིན་ད་ཡིན་བྱེད་ཀྱི་ཡིན་མཆོང་གི་ཡིན་ཅིག་གསུང་གི་ཡོད་པ་ཡིན་དུས་དེ་དངོས་གནས་ཧ་ལས་པའི་གཟི་བརྗིད་ཅིག་མཐོང་སོང་། བྱས་ཙང་དམིགས་བསལ་གྱི་ཧྥ་རན་སིའི་ཚོགས་གཙོ་རེད། ད་ནང་བཞིན་གྱི་རྒྱུན་ལས་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོ་དེ་ཚང་མ་དེ་ཚོགས་འདུ་ལ་ཕེབས་མཁན་དེ་གའི་དངོས་གནས་སོ་སོ་སོ་གི་དུས་ཚོད་མང་པོ་ཅིག་བཏང་། དེ་གའི་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་གཟའ་སྤེན་པ་ཉི་མ་དེ་ཉི་མ་ཚོགས་འདུ་བྱེད་ཀྱི་རེད། ཨ་ནི་ཚུར་ཕེབས་པའི་སྐབས་ལ་ཨ་ནི་འཕྲོད་བསྟེན་གྱི་ག་རེ་ཟེར་དགོས་རེད། ད་གང་ལྟར་འགྲོ་འོང་ལ་དཀའ་ངལ་ཕྲན་བུ་ཅིག་ཚང་མ་ལ་འཕྲད་བསྡད་ཡོད་རེད། ཡིན་པ་ཡིན་ནའི་གི་ད་ལན་དེ་འདྲའི་ཅིག་ང་ཚོ་ཚ་ཚ་རུབ་རུབ་ཅིག་འཛོམས་ཐུབ་པ་དེ་ལ་རྣམ་པ་ཚོས་ཀྱི་དངོས་གནས་རང་ཨ་ནི་ཐུགས་ཁུར་བཞེས་ཀྱི་ཕེབས་པའི་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ངས་དེ་རིང་དམིགས་བསལ་གྱི་ང་དེ་ཡ་གོ་སྒྲིག་ཞུ་མཁན་ཡིན་པ་ཡིན་ན་ང་ཚོ་ཚང་མས་ཀྱི་ཚབ་ཞུས་བྱས་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དེ། དེ་ནས་དེའི་རྗེས་ལ་དམིགས་བསལ་གྱི་ད་ལྟ་དེ་ཡ་རིག་པའི་ཆོས་ཚོགས་ཀྱི་ཚོགས་ཁང་དེ་འདུག་བྱས་ནས་ང་རང་ཚོ་སྐྱབས་འཇུག་གནང་ནས་དེ་བྱུང་བ་དེ་གིས་ང་ཚོ་ཨ་ནི་ཚོགས་ཁང་ཙམ་གྱིས་མིན་པ་བྱས་དེའི་ནང་ལ་ཨ་ནི་དམིགས་བསལ་གྱི་དངོས་གནས་བྱིན་རླབས་ལྡན་པའི་གི་ཨ་ནི་བསྟི་གནས་ཆེན་པོ་ཅིག་གི་ནང་ལ་ང་ཚོ་དེ་རིང་ཚོགས་འདུ་ཚོགས་རྒྱུ་གི་གོ་སྐབས་བྱུང་བ་དེ་ཡང་ཚོགས་འདུ་དང་པོ་ཡི་གི་ང་ཚོ་དེ་འདྲའི་ཆོས་ཚོགས་ཅིག་ནང་ལ་བར་སི་ལོ་ན་གི་ཚོགས་འདུ་ནང་ཚོགས་པ་རེད། ད་ལན་དེ་གའི་ཆོས་ཚོགས་དེ་འདྲ་ཅིག་སྒང་ལ་གཟི་བརྗིད་ལྡན་པའི་ཞིག་ང་ཚོ་ཚོགས་རྒྱུ་རག་པ་དེ་ལ་ཨ་ནི་རིག་པའི་ཆོས་ཚོགས་ཀྱི་འགན་འཁྱེར་མཁན་ད་ཕི་ཙང་ཁོང་ཚོ་གི་མཐུན་འགྱུར་ལ་བརྟེན་ནས་ཡག་པོ་བྱུང་བ་ཡིན་དུས་ང་ཚོ་ཐུགས་རྗེ་ཆེ་ཟེར་ནས་མཇལ་དར་རེ་རེ་ཕུལ་བ་ཡིན། ངས་ད་ལྟ་བཤད་བཤད་དེ་ད་ལྟ་ཚོགས་གཙོ་དེ་ཕྲན་བུ་ཅིག་སྐུ་ཉིད་ལ་ཁྱོད་རང་ཚོ་ཁོ་རང་ཚོ་སྐད་རྒྱབ་ནས་ཁོ་རང་ཚོ་ལུང་པའི་སྐད་རྒྱབ་ནས་ཆུང་ཆུང་ཅིག་གསུང་རོགས་གནང་། Évidemment, parce que la première réunion qu'on a eue en Barcelone, donc on a fait ça en maison du Tibet à Barcelone, grâce à Vénérable Thupten Wangchen. Et puis évidemment, celui du deuxième qu'on a, des conférences qu'on fait aujourd'hui à cet centre de Rigpa, et puis avec tous ces statues du Bouddha, ainsi que tous ces lieux un peu sacrés qu'on a aujourd'hui, et puis justement au nom de comité d'organisation, le bureau de Tibet de Genève, voulait vous remercier de votre gentillesse d'avoir nous laissé cette salle pendant ces deux jours-là. On va dire trois jours parce qu'on a fait le vendredi aussi. Donc justement pour ça, on voulait vous offrir un petit khata et puis évidemment un petit enveloppe pour vous dire merci beaucoup à Philippe et à Hervé. Aussi, vous pouvez juste aller procurer juste un khata. མཇལ་དར་ཕུལ་ཡ་དེ་སྐུ་ངོ་ཕུལ་རོགས་གནང་ཞུ་ཡིན། De nous avoir accueillis dans notre centre pour la deuxième rencontre de l'Association européenne tibétaine. Sogyal Rinpoché a toujours eu à cœur d'entretenir des liens étroits avec la communauté tibétaine, notamment en France. Nouvelle nomination comme député européen du Parlement tibétain en exil. Nous lui souhaitons tous les succès dans ses nouvelles fonctions. Récemment, l'anniversaire de Sa Sainteté Dalaï Lama a été l'occasion pour nous de rencontrer le nouveau représentant de la communauté tibétaine en France, Karma Thinley, avec qui nous espérons poursuivre nos échanges et développer nos relations amicales. Vous serez toujours, dans le cadre de vos fonctions et avec la communauté tibétaine, toujours les bienvenus à Rigpa. Nous espérons que vos travaux ont été riches et qu'ils seront fructueux. Pour tous ceux d'entre vous qui sont venus de loin, nous vous souhaitons un bon retour et སོ་དང་དང་པོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཧྥ་རན་སི་ནས་ད་ལྟ་འགྲོ་བཞིན་ན་རིག་པ་ཆོས་ཚོགས་རྣམ་པ་ཚོ་འདུག་ཟེར་ནས་ཕེབས་བསུ་ཞུས་ཡོད་ལ་ཡང་ནི་དཔེ་མི་སྲིད་དགའ་པོ་བྱུང་ཟེར་བ། ནི་རིག་པ་ཆོས་ཚོགས་ནི་སོ་རྒྱལ་རིན་པོ་ཆེ་ཡིན་ནི་འགོ་ཚུགས་པ་ཡིན་པ་སོང་ཙང་སོ་རྒྱལ་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ད་ང་ཚོ་ཧྥ་རན་སི་གི་བོད་རིགས་ཚོགས་པ་དང་མཉམ་དུ་ཡང་འབྲེལ་བ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་པ་འདི་སྔོན་མ་ནས་རིན་པོ་ཆེ་གིས་འདུག་སེ་ཐུགས་ཀྱི་ནི་འདུག་སེ་ག་དུས་ནས་དགོངས་ཀྱི་ཡོད་རེད་ཟེར་བ་རིན་པོ་ཆེ། འདི་ཡིན་དུས་ད་ལྟའི་ཆ་ལ་ཡང་ང་ཚོ་གི་ད་ཕར་ཕན་ཚུན་འབྲེལ་བ་ཡོད་དེ་འབྲེལ་བ་འདི་དང་དེ་རིང་གི་འབྲེལ་བ་གང་ཡང་མ་རེད། སྔོན་མ་ང་ཚོ་ཚོགས་ཟུར་ཐུབ་བསྟན་རྒྱ་མཚོ་ལགས་ཁོ་རང་ཡིན་པས་ཁོ་རང་སྔོན་མ་ཚོགས་ཟུར་ཡིན་པ་ཡང་ཞིག་ད་ལྟའི་བར་ལ་ཡང་ཁོ་རང་འདུག་སེ་འབྲེལ་བ་ཡག་པོ་ཞེ་དྲག་ཡོད་ཟེར་བ། འདི་དང་ཕྱོགས་མཚུངས་ད་ཐུབ་བསྟན་རྒྱ་མཚོ་ལགས་ཁོ་རང་སྔོན་མ་བོད་མི་ཚོགས་པའི་ཚོགས་ཟུར་རེད། ད་ལྟའི་ཆ་ལ་ཡང་ད་ང་ཚོ་བོད་མི་མང་གི་སྤྱི་འཐུས་ཀྱི་བདམས་པ་འདི་ལ་ཡང་ཁོ་རང་ཚོ་རིག་པ་ཆོས་ཚོགས་ངོས་ནས་རྣམ་པ་ཁོ་རང་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཁོ་རང་ཚོ་གི་ནི་སྨོན་འདུན་ཞུ་གི་ཡོད་ཟེར་བ། ཨ་ནི་དེ་ག་ནང་བཞིན་ཨ་ནི་ཁ་སང་ཉེ་ཆར་ང་ཚོ་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་ཆེན་སྐབས་ཨ་ནི་ང་ཚོ་བོད་རིགས་ཚོགས་པའི་ངོས་ནས་ཨ་ནི་ཁོ་རང་ང་ཚོ་ད་ཕན་ཚུན་འབྲེལ་བ་དམ་ཟབ་ཡོང་ཆེད་དུ་ང་ཚོ་གི་ནི་མགྲོན་ཤོག་ཕུལ་གྱི་ཡོད། སྐུ་མགྲོན་མགྲོན་ཤོག་ཕུལ་གྱི་ཡོད། འདི་ནས་ང་ཚོ་ཁ་སང་འཁྲུངས་སྐར་སྐབས་ལ་ཁོ་རང་ཚོ་ང་ཚོ་གི་བོད་རིགས་ཚོགས་པའི་མགྲོན་ཤོག་ཕུལ་བ་ཡིན། ཨ་ནི་ང་ཚོ་ངོ་ཤེས་བྱུང་། དེ་ནས་ཁོ་རང་གིས་ང་ལ་ཡང་ཐུགས་རྗེ་གནང་ཟེར་ཏེ་ཞུ་དགོས་རེད། དེ་རིང་དུས་དེ་ང་རང་ཚོ་ད་བོད་རིགས་ཚོགས་པ་དང་ཁོ་རང་ཚོ་བར་ལ་ནི་འབྲེལ་བ་དམ་ཟབ་ཡོང་བ་དང་། ཨ་ནི་ག་དུས་ནས་ཨ་ནི་ཁོ་ཚོ་གི་བསམ་བློ་ནང་ལ་ཡ་ཨ་ནི་ང་ཚོ་བོད་རིགས་ཚོགས་པ་དང་ཨ་ནི་ང་ཚོ་གི་ག་རེ་བྱེད་པ་ཡ་དེ་ལ་ཡ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ག་དུས་ནས་འབྲེལ་བ་ཡག་པོ་ཡོང་ཡ་གི་ཁོ་ཚོ་གི་རེ་བ་དང་ཨ་ནི་ཁོ་ཚོ་གི་སྨོན་འདུན་དེ་འདྲ་ཡོད་ཟེར་བ། ཨ་ནི་དེ་ག་ནང་བཞིན་དུ་ད་ལན་གྱི་ཚོགས་འདུ་རེ་བ་ཞིག་ལ་ཚོགས་འདུ་རེ་ནི་ལམ་ལྷོང་ཡོང་ཡོད་ཤག་རེད་ཟེར་ནས་མ་འོངས་པ་ཁྱེད་རང་ཚོ་ཡང་ག་རེ་བྱེད་པ་དེ་ལ་ཡང་ནི་གྲུབ་འབྲས་ཡག་པོ་ཐོན་པའི་ཁྱེད་ཚོ་དགོས་འདུན་ཞུ་གི་ཡོད་ཟེར་བ། ཨ་ནི་མཐའ་མ་དེ་ལ་ཡང་ནི་དེ་རྣམ་པ་ཚོ་ཕྱོགས་མཐའ་གང་ས་ནས་ཕེབས་པའི་རྣམ་པ་ཚོ་ཚང་མ་ལ་ཡང་ནི་ཡ་སོ་སོ་གི་ལམ་ཁ་ལ་ཕེབས་པ་ལ་ཐུགས་ལ་གཟུགས་པོ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་མགྱོགས་ནས་མྱུར་དུ་མཇལ་བའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ང་ཚོ་ ཆུང་ཙག་བརྩིས་པ་ཡིན་ནའི་གི་ཚོགས་འདུ་འདི་འདྲའི་ཆུང་ཆུང་ཅིག་ཡིན་པ་ཡིན་ན་ང་ཚོ་འགོ་བཙུགས་ཚར་བ་དང་ཨ་ནི་ཁོ་རྫོགས་འགྲོ་གི་རེད། དེ་ཡིན་པ་ཡིན་དུས་ཨ་ནི་ང་ཚོ་ཚང་མ་ཕྱོགས་ནས་ཕེབས་པའི་དེ་གའི་རིགས་ཆ་ཚང་ཨ་ནི་སོ་སོ་སོ་གྱེས་འགྲོ་གི་རེད། གྱེས་ཀྱི་རེད། དེ་ཡིན་ནའི་གི་ང་ཚོ་འདི་ནང་ལ་ཏན་ཏན་རིག་རིག་བྱས་བྱས་ནས་ཚོགས་འདུ་ཚོགས་པའི་གི་སྙིང་བསྡུས་འདྲ་པོ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་འདི་གི་དེ་ཕར་བསྣམས་ཕེབས་ནས་སོ་སོའི་གི་རྒྱུན་ལས་འདི་གི་དེ་མཉམ་པོ་བཞུགས་ནས་བཀའ་བསྡུར་བྱས་ནས་ཨ་ནི་ལས་བྱ་བང་བསྒྲིགས་ནས་ཨ་ནི་དུས་སང་ང་ཚོ་དེ་ཨི་ཊ་ལི་ལ་ཚོགས་པའི་སྐབས་ལ་ཨ་ནི་དུས་སྐབས་ལ་ང་ཚོ་ཚང་མས་གི་ངས་འདི་བྱས་ཡིན། ཁོས་འདི་བྱས་རེད་ཟེར་ཅི་ཏམ་ཏམ་ག་ལ་གང་འཚམ་ཅིག་གསུང་རྒྱུ་ཡོད་པའི་གི་ནང་ནས་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་རྩ་བའི་གི་ད་ང་ཚོ་མང་པོ་བཀའ་མོལ་ཞུ་ཚར་བ་ཡིན་དུས་དུས་ཚོད་ཆ་ནས་ངས་བསྡུས་བསྡུས་ཅིག་སྒང་ནས་འདི་འདྲ་ཅིག་ཞུས་ནས་རྣམ་པ་ཚང་མ་ལ་དངོས་གནས་རང་གི་གུས་འདུད་ཆེན་པོའི་གི་ཐོག་ནས་སླར་ཡང་ངས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད། དེ་ནས་ད་ལྟ་རྗེས་མའི་ལོ་གི་ཨ་ནི་ད་ལྟ་ཚོགས་འདུའི་གོ་སྒྲིག་བྱེད་མཁན་དེ་ཨ་ནི་ཨི་ཊ་ལི་ཆགས་པ་ཡིན་དུས། ངེས་མེད་ཀྱི་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཚོགས་གཙོ་དེ་གིས་ང་ཚོར་རྩིས་སྤྲད་མ་བྱུང་། འདི་ག་རེ་བྱས་པ་རེད། འདི་ཤེས་ཀྱི་མེད་ཟེར་གི་ང་ཚོ་ཡོངས་གྲགས་འདི་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ཡིན་པ་ཡིན་དུས་ང་ཚོ་གྲོས་ཆོད་འཁྱེར་འགྲོ་ཡ་དེ་གྲོས་ཆོད་སོ་སོ་སོ་གི་ག་རེ་ཟེར་དགོས་རེད། ཚོགས་པ་སོ་སོ་གི་ད་ག་འགན་འཁྱེར་མཁན་ཚང་མ་ཁ་རེ་རེ་གཉིས་གཉིས་ཅིག་བཟོས་གནང་ན་ཡག་པོ་འདུག་དྲན་གྱི་འདུག་ཁ་རེ་རེ་བཟོས་གནང་ནས་ཨ་ནི་ཕར་རྩིས་སྤྲད། དེ་ནང་ཁ་ནང་ལ་ཞིབ་ཕྲ་གཅིག་པུ་ཡང་བཀལ་ཡོད་མ་རེད། གྲོས་ཆོད་དང་པོ་ཨ་ནི་ཚོགས་ཐེངས་དང་པོ་གི་གྲོས་ཆོད་གང་ཡོད་པ་དེ་དེ་གཅིག་པུ་གཅིག་པུ་ནས་བྲིས་ཏེ་ཡིག་འབྲེལ་དེ་འདྲ་ཞིབ་ཕྲ་གཅིག་དགོས་མ་རེད་དྲན་གྱི་འདུག་ཨ་ནི་གྲོས་ཆོད་ནི་ཨ་ནི་རྣམ་པ་ཚོས་སོ་སོ་སོ་གི་ལག་ལེན་ག་རེ་བསྟར་ཡོད་ན་ལག་ལེན་བསྟར་བ་དེ་འདི་ནང་ལ་ངོ་ཤེས་རེ་རེ་བཞག་ནས་འདུག་བྱས་པ་ཡིན་ན། ཚོགས་འདུ་ཚོགས་པའི་གི་མཇུག་སྐྱོང་བྱས་ཏེ་ང་ཚོ་ནམ་མཁའ་རྒྱ་ཡན་མ་སོང་ཡ་བྱས་བྱས་ནས་རེད་བ། འདི་བྱེད་དུས་འདི་འགྲིག་གི་ཅིག་བྱེད་ཐུབ་པའི་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ནང་ལ་གྲོས་ཆོད་ནང་ལ་ང་ཚོ་གི་རྩ་བའི་གི་ང་རང་ཚོ་རང་གི་དེ་མ་འགྲིག་པ་དང་ཁ་སྐོང་མ་བྱས་པའི་གི་གྲོས་ཆོད་བཞག་ཡ་དང་གཅིག་གཅིག་གི་དེ་འདྲའི་མ་མཐུན་པའི་གི་དེ་འདྲའི་གྲོས་ཆོད་བཞག་གི་ཡོད་མ་རེད། ང་ཚོ་རྩ་དོན་གྱི་འཐབ་རྩོད་བྱེད་ཡ་གི་དེ་དམིགས་ཡུལ་ག་རེ་ཡོད་པ་དང་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་ཟེར་དེ་གྲོས་ཆོད་བཞག་པ་ཡིན་དུས་དེ་གལ་ཆེན་པོ་བརྩིས་ནས་ང་ཚོ་མ་སོང་ན་དེ་གཅིག་གནང་རོགས་གནང་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་དེ་ངས་འདི་བསམ་བློ་ཅིག་འཁོར་ནས་ད་ལྟ་གྲོས་ཆོད་དང་པོ་ང་ཚོ་བར་སེ་ལོ་ན་གི་ཚོགས་ཡ་འདི་ནང་ལ་ཡིག་ཆ་ཁག་ཁ་ཤས་ཅིག་ཡོད། དེ་ཕལ་ཆེར་མ་འདྲ་ཡིག་ཆ་མ་འདྲ་གྲངས་དྲུག་ཆགས་འདུག་ངས་དེ་དཀར་ཆག་བཟོས་ནས་དེ་ཨ་ནི་ཕའིལ་གཅིག་བཟོས་ཡོད། གྲོས་ཆོད་གཉིས་པ་སྒང་ལ་ད་ལྟ་ང་ཚོ་ཚོགས་ཆེན་གྱི་གསལ་བསྒྲགས་རིམ་པ་གཅིག་ཕེབས་ཡ་དང་ད་ལྟ་གྲོས་ཆོད་དང་པོ་ནང་ལ་ཕྲན་བུ་གཅིག་ད་ལྟ་ང་ཚོ་དེ་བོད་རིགས་ཚོགས་པའི་གི་ཚོགས་འདུ་ང་ཚོ་འདུག་དེ་འདྲ་ཅིག་ཚོགས་ཡ་གི་འདི་ང་ཚོ་གློ་བུར་བ་ཅིག་གི་བྱུང་བ་མ་ཡིན་པ་ཅིག་ཨ་ནི་ཕྱི་འབྲེལ་དང་དེ་འདྲའི་གི་ཨ་ནི་ཁོ་ལམ་སྟོན་དང་བཀའ་འཁྲོལ་ཡོད་པའི་བརྒྱུད་ནས་ང་ཚོ་ད་འདི་འགོ་བཙུགས་པ་ཅིག་རེད། ཡིན་པ་ཡིན་དུས་འདི་གཞུང་འབྲེལ་རང་བྱས་ནས་གལ་ཆེན་པོ་བརྩི་གནང་དགོས་ཡོད་རེད་ལ་བརྩིས་ནས་ཕེབས་ཀྱི་ཡོད་རེད་དྲན་གྱི་འདུག་དེ་ཡིན་པ་ཡིན་དུས་འོ་དེ་གི་ཡིག་ཆ་དེ་འདུག་ཟེར་ནས་རོབ་ཅིག་གི་མཁྱེན་ཡག་གི་ཆེད་དུ་བཞག་ཡོད། དེ་ནས་ཚོགས་ཐེངས་གཉིས་པའི་གི་ད་ལན་དེ་གྲོས་ཆོད་དེ་བཟོས་ཚར་བ་དང་ངོ་བཤུས་ཅིག་དེ་ཕུལ་གྱི་རེད། ཕུལ་བ་དང་ཨ་ནི་དེའི་ནང་ནས་དེ་ད་ལྟ་ཨི་ཊ་ལི་ཇོར་ཌན་ལ་དེ་ནང་དུ་ཨ་ནི་རྗེས་མ་ཚོགས་ཐེངས་གསུམ་པ་དེ་ནང་ལ་ཨ་ནི་ཟུར་ཞིག་ང་ཚོ་འདུག་སྐོར་ར་བརྒྱབ་ནས་འགན་འཁྱེར་བ་དེ་གི་སྐོར་ར་བརྒྱབ་ནས་ཕེབས་ཡག་གི་དེ་རྩིས་ཀྱི་ཡིན། དེ་བྱེད་དུས་དེ་རིང་ང་ཚོ་ཚང་མས་ཀྱི་དེ་ཡོད་ས་དེ་ནས་ངས་དེ་ཕའིལ་དེ་དེ་ཁོང་ཐུབ་བསྟན་རྒྱ་མཚོ་གི་དེ་སྦྱིན་བདག་ཅིག་ཕུལ་རོགས་གནང་། དེ་བྱས་ནས་ཚང་མས་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་ཞུ་བ་ཡིན། ད་དེའི་རྗེས་ལ་ལན་བཀར་ཏེ། ལགས་སོ། འོ་འདུག་བྱས་བྱས་ནས་ངས་ད་ཅི་ཞུ་ཡས་ཀྱི་དུས་ཚོད་འདུག་བྱས་ནས་ང་ཚོ་ད་འདི་ཞུ་ཡས་ཡིན། དེ་རིང་གི་མཛད་སྒོ་དེ་རྒྱལ་ཁའི་ངང་ནས་གྲོལ་བ་བྱས། ཨ་ནི་མ་འོངས་པར་སླར་ཡང་ང་ཚོ་འདུ་འཛོམས་འདི་འདྲའི་ཧྲ་ཐག་ཐག་བྱས་འདུ་འཛོམས་བྱུང་། ཚོགས་ཐེངས་དང་པོ་དང་གཉིས་པ་ལས་དྲག་ཅིག་གི་ག་རེ་བྱས་འདུག་མ་འོངས་པ་རྣམ་པ་ཚོས་ནི་བདུན་གཅིག་གི་ཆུ་རིང་བཀའ་མོལ་བྱུང་བའི་སྐབས་དེ་ལ་ཨ་ནི་དེ་བཀའ་མོལ་བྱུང་། ང་ཚོ་ལེགས་པའི་ཆ་ག་རེ་འདུག་ལེགས་ཚོགས་སྣ་དགུ་དེ་བཟོ་ཡག་གི་བྱས། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ནད་ཡམས་འདི་གི་རྐྱེན་པས་ཀྱི་ང་རང་ཚོ་ད་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་སྤྱི་འཐུས་རྣམ་པ་གཉིས་དང་ཨ་ནི་དོན་གཅོད་རྣམ་པ་དང་ལྷན་དུ་ལ་ཚོགས་ཆེན་དེ་དོ་དགོང་ད་ལྟ་བར་དུ་གནང་ཐུབ་ཡོད་མ་རེད། ད་ད་དུང་ཡིན་པ་ན་ཅིག་ད་ལྟའི་གི་སྐབས་དེ་ལ་ད་ནད་ཡམས་དེ་ཛ་དྲག་པོ་གནས་སྟངས་རེད། དེ་ཡིན་པ་ན་ད་ཅིག་འདུག་སེ་བྱས་ཧྥ་རན་སི་བོད་རིགས་ཚོགས་པ་གི་ངོས་ནས་གོ་སྒྲིག་གནང་ཐུབ་པ་དེ་ལ་ཨ་ནི་དངོས་གནས་དཔེ་མི་སྲིད་ད་གང་ལྟར་ང་རང་ཚོ་ཧང་སང་ཡག་པོ་བྱུང་སོང་། ཨ་ནི་དེའི་ཐོག་ལ་གཙོ་བོ་གོ་སྒྲིག་གནང་མཁན་ད་ལྟ་སུད་སི་སྐུ་ཚབ་དོན་གཅོད་རེད། ད་ག་ནང་བཞིན་ཧྥ་རན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་ཚང་མ་ལོག་ལ་ད་གང་ལྟར་ང་ཚོ་ཡུ་རོབ་བོད་རིགས་ཚོགས་པ་གི་ཚོགས་གཙོ་རྒྱུན་ལས་ཚང་མ་ལོག་གི་ཚབ་བྱས་བྱས་ཨ་ནི་རྣམ་པ་ཚང་མ་ལོག་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཧྥ་རན་སི་གི་ད་ཅིག་གི་དེ་རིང་ད་གོ་སྒྲིག་གནང་སྟངས་འདི་འདྲ་ཞིག་ཡིན་པ་ཡིན་ན་ང་རང་ཚོ་ད་མ་འོངས་པ་མུ་མཐུད་ཅིག་འདུག་སེ་བྱས་ནས་ཚོགས་ཆེན་གོ་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་ལས་འགུལ་ཁག་ང་ཚོ་ཆབ་སྲིད་ཀྱི་ལས་འགུལ་དང་ད་ག་ནང་བཞིན་ད་ཟབ་སྦྱོང་རེད་མང་པོ་ཅིག་གོ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེའི་སྐབས་སུ་ལ་དེ་རིང་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་སོང་དྲན་དྲན་གྱི་ཚོར་སྣང་དེ་བྱུང་སོང་། གང་ཡིན་ཟེར་ན་ད་ང་ཚོ་དེ་འདྲའི་གི་ནད་ཡམས་ཀྱི་ཛ་དྲག་དང་དེ་འདྲ་ཅིག་སྐབས་སུ་ལ་ཁོང་རྣམ་པ་གིས་ང་ཚོ་མགྲོན་ཁང་གླ་ཡ་དང་ཚོགས་ཁང་གོ་སྒྲིག་བྱེད་ཡ་དང་འདྲ་བ་དེ་འདྲ་གཅིག་པོ་ཙམ་མ་རེད། དེ་བ་ལ་ཅིག་དངོས་གནས་ང་རང་ཚོ་ད་ཅིག་གང་ལྟར་གཉིད་ཁུག་པའི་སྐབས་སུ་རེད་མ་གཏོགས་གཞན་པ་ཞོགས་པ་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ལ་དངོས་གནས་ང་རང་ཚོ་ཕྱི་ལོགས་ལ་ཅིག་སྐོར་ར་རྒྱག་ཅིག་ད་འཆམ་འཆམ་ཡར་མར་འགྲོ་དུས་བསམ་པ་ཡིན་པ་ན་རེད། ཨ་ནི་ད་ག་ནང་བཞིན་ཅིག་འདི་བ་ལ་ཅིག་ཡར་མར་ལམ་སྟོན་གནང་དགོས་ཡ་དེ་གི་ཡོངས་སུ་རྫོགས་པ་ཐོག་ལ་ཧང་སང་ཡ་ཐུགས་འགན་བཞེས་ཅིག་ད་ཚོགས་གཙོ་གཅིག་པུ་མ་རེད། རྒྱུན་ལས་ཡོངས་སུ་རྫོགས་པ་གི་དུས་ཚོད་བཏང་ཅིག་ཉི་མ་གསུམ་བཞི་ཅིག་ལ་ད་ཁ་སང་ཐིག་མེད་ལ་ནི་ད་ག་རང་གནང་ཡོད་ཤག་རེད། དེ་འདི་བསམ་པ། ཧང་སང་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ཡིན་པ་ན་ང་རང་ཚོ་ས་གནས་ཁག་གི་ད་བོད་རིགས་ཚོགས་པ་ཁག་གི་ཅིག་དངོས་གནས་མིག་དཔེ་ལྟ་ས་འདྲ་བོ་ཞིག་ཆགས་སོང་དྲན་དྲན་གྱི་དེ་འདྲའི་ཚོར་སྣང་བྱུང་སོང་། ཨ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་ཐོག་ལ་ད་ལྟ་ང་ཚོ་བོད་རིགས་ཚོགས་པ་ཚང་མ་ལོག་གི་ཚབ་བྱས་ཀྱི་ད་ལྟ་ཚོགས་གཙོ་གཙོས་པའི་གི་ཨ་ནི་རྒྱུན་ལས་རྣམ་པ་བཅས་ཨ་ནི་ད་ལྟ་ཕྱག་ལས་གནང་མཁན་གཞན་པ་ད་ལྟ་དང་བླངས་ཚང་མ་ལོག་ལ་ཨ་ནི་མཇལ་དར་རེ་རེ་ཕུལ་ཡ་ཡིན། ཨ་ནི་དེ་ད་ལྟ་ཡུ་རོབ་ང་ཚོ་དཔལ་ལྡན་སྤྱི་འཐུས་ཐུབ་བསྟན་དབང་རྒྱལ་ལགས་ཀྱིས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལ་ཨ་ནི་དེ་ཕུལ་ཡ་དེ་ས་གནས་ཀྱི་དེ་འབྲེལ་བ་ཆགས་ནས་ཨ་ནི་ངས་དགོངས་ཁྲལ་ཁྱོད་ཚོ་ལ་ཕུལ་རོགས་བྱེད་ཞུ་ཡ་ཡིན། དེ་སྐུ་ངོ་དང་རྣམ་པ་གཉིས་དུ་ཕུལ་བའི་སྐབས་དེ་ལ་ཕུལ་སྟངས་དེ་ང་ཚོ་ད་ལྟ་རྒྱུན་ལས་དང་ཚང་མ་ཡིན། དེའི་སྔོན་ལ་ངས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ལ། དེ་ཧྥ་རན་སི་གི་དེ་ག་རེ་ཞུ་དགོས་རེད། དེ་རྒྱུན་ལས་ཞིག་ཞུས་པ་ཡིན་དུས་ཕལ་ཆེར་ཚང་མ་ཞིག་ཞུས་པ་ཡིན་དུས་དེ་ཡོད་རྒྱུ་མ་གཞི་པར་པ་རྣམ་པ་གཉིས་དེ་དངོས་གནས་རང་དུས་ཚོད་བཏང་ཧ་ལས་པའི་དང་བླངས་ཀྱི་འདུག་ཞབས་ཞུ་ཞུས་པ་ཡིན་དུས་དེ་གཉིས་ལས་ཚང་མའི་ཚབ་ཞུས་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལྟ་གི་ལྷག་བསྡད་ཤག་རིན་ཆེན། རིན་ཆེན་སྐད་དང་། རིན་ཆེན་ལགས་ཁྱེད་རྣམ་པ། ཨ་ཡ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གནང་ཤོག་ཁྱེད་རྣམ་པ་དང་རིན་ཆེན་ཡིན། ང་རང་ཕ་ཡུལ་དུ། ཁྱེད་རྣམ་པ་གོ་ལེ། ཁྱེད་རྣམ་པ་གོ་ལེ། ཡ་ཡ། ཁྱེད་རྣམ་པ་གང་ལ་ད་པིན་ཨོཕ་བྱེད་དགོས་སོང་། ད་སྐུ་པར་གཅིག་བསྐྱོན་བྱས་ན། ད་སྐུ་པར་བསྐྱོན། ཨོ་ཡ། ཐུགས་རྗེ་ཆེ། ཡ་ཡ།